རྒྱ་ནག་གཞུང་གིས་འདས་པའི་ལོ་བཅུ་ཕྲག་མང་པོའི་རིང་བོད་མིར་དྲག་གནོན་ཅན་གྱི་སྲིད་བྱུས་འདྲ་མིན་ལག་བསྟར་གྱིས་མི་སྤྱོད་ལས་འདས་པའི་མནར་གཅོད་བཏང་དང་གཏོང་བཞིན་པའི་ཐོག་ཉེ་བའི་ལོ་ཤས་ནང་གཏན་འཇགས་སློབ་གྲྭ་ཆེད་འཛུགས་བརྒྱུད་བོད་ཕྲུག་རྣམས་རང་ཉིད་ཀྱི་ཕ་མ་དང་ཁ་བྲལ་བཏང་སྟེ་བོད་ཀྱི་ཆོས་དང་རིག་གཞུང་། སྐད་ཡིག་བཅས་པ་རྒྱ་ནག་ཅན་དུ་བསྒྱུར་ཐབས་ཀྱི་སྲིད་བྱུས་ལག་བསྟར་བྱེད་བཞིན་པ་མ་ཟད། སྒེར་གཉེར་སློབ་གྲྭ་ཁག་བཙན་དབང་གིས་སྒོ་བརྒྱབ་པ་དང་། ཐ་ན་སྤྱི་ཚོགས་དྲ་ལམ་ཐོག་བོད་ཡིག་བཀོལ་སྤྱོད་བྱ་རྒྱུར་དམ་དྲག་གིས་བོད་མི་རྣམས་རང་མི་རིགས་ཀྱི་ཆོས་དང་རིག་གཞུང་། སྐད་ཡིག་བཅས་པར་རྒྱུས་མངའ་གང་ཡང་མེད་པ་བཟོ་ཐབས་བྱེད་བཞིན་ཡོད་པ་རེད། དེ་ལྟར་ཡང་བཙན་བྱོལ་ནང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེའི་ལམ་སྟོན་འོག་བོད་པའི་སློབ་གྲྭ་འདྲ་མིན་ཁག་ཆེད་འཛུགས་ཀྱིས་དེང་དུས་ཀྱི་སློབ་སྦྱོང་སྟེང་། བོད་མིའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། སྐད་ཡིག་བཅས་མི་ཉམས་རྒྱུན་འཛིན་དང་། ཉམས་པ་སླར་གསོའི་ཐོག་འབད་བཞིན་པ་མ་ཟད། ལྷག་དོན་བཙན་བྱོལ་ནང་གི་དགོན་སྡེ་ཁག་ནས་ཀྱང་དགེ་བཙུན་ཁོ་ན་ཙམ་མ་ཡིན་པར། སྐྱེ་བོ་ཕོ་མོའི་ཁྲོད་བོད་ཀྱི་སྐད་ཡིག་དང་ནང་ཆོས་སློབ་ཁྲིད་ཐད་ཤུགས་སྣོན་འཕར་མ་སྐྱོན་བཞིན་ཡོད་པ་རེད། དེའི་ཁྲོད་རྒྱ་གར་ལྷོ་ཕྱོགས་ཧུན་སུར་རབ་རྒྱས་གླིང་དུ་རྟེན་གཞི་བྱས་པའི་དཔལ་ལྡན་རྒྱུད་སྨད་གྲྭ་ཚང་གི་གངས་ལྗོངས་རིག་གནས་སློབ་གྲྭ་ནི། འདས་པའི་མི་ལོ་14་ཙམ་གྱི་རིང་ནས་བོད་ཕྲུག་རྣམས་ལ་བོད་ཀྱི་སྐད་ཡིག་དང་། ནང་དོན་རིག་པ་སློབ་ཁྲིད་ཐད་རླབས་ཆེན་གྱི་ཐུགས་འགན་བཞེས་མཁན་ཅིག་ཆགས་ཀྱི་ཡོད། ཉེ་ཆར་འདི་ག་རླུང་འཕྲིན་ཁང་དཔལ་ལྡན་རྒྱུད་སྨད་གྲྭ་ཚང་ནང་བསྐྱོད་པའི་སྐབས། གྲྭ་ཚང་གི་གངས་ཅན་རིག་གནས་སློབ་གྲྭའི་དབྱར་ཁའི་གུང་གསེང་དང་བསྟུན། ཧུན་སུར་དང་ཀོ་ལི་གྷལ་གཞིས་ཆགས་གཉིས་ཀྱི་སློབ་ཕྲུག་ཚོར་རིན་མེད་ཐོག་དུས་ཡུན་ཟླ་བ་གཅིག་གི་རིང་ནང་ཆོས་དང་བོད་ཀྱི་སྐད་ཡིག་བཅས་ཟབ་ཁྲིད་གནང་བཞིན་པའི་དུས་སྐབས་འཁེལ་ཡོད་པ་དང་། ཟབ་ཁྲིད་དེ་ཉིད་ཐེངས་12་པ་དེ་ཆགས་ཀྱི་ཡོད་པ་རེད། ཚང་མ་ལ་བཀྲ་ཤིས་བདེ་ལེགས། ང་ད་ལྟ་ག་རེ་ངའི་མིང་ལ་བསྟན་འཛིན་སྒྲོལ་དཀར། ང་ཀོ་ལི་གྷལ་ནས་ཡིན། ཀོ་ལི་གྷལ་སམ་བྷོ་ཊ་ཉིན་སློབ་སློབ་གྲྭ་ནས་ཡིན། ང་དེ་ལ་སློབ་སྦྱོང་བྱེད་ག་སླེབས་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས་ར། ང་འཛིན་གྲྭ་ལྔ་པ་ཡིན། ང་ཉི་མ་ལོ་ཡིན་དེ་ལ་བདུན་ཕྲག་གཅིག་ཞིག་ཡི་གེ་སྦྱངས་ཡིན་ར། ཨ་ནི་དེ་ལ་ང་ཚོགས་ཐེངས་དགའ་ཤོས་ག་རེ་ད་བོད་ཡིག་རེད་ར། ཨ་ནི་ངའི་མིང་བསྟན་འཛིན་པད་དཀར་བྱས། ང་ཧུན་སུར་ནས་ཡིན་ར། ཧུན་སུར་སམ་བྷོ་ཊ་གུ་རུ་པུ་ར་སློབ་གྲྭར་སྦྱང་གི་ཡོད། ངའི་མིང་བསྟན་འཛིན་རིག་བཟང་རེད། ཨ་ནི་ང་གཞིས་ཆགས་ཧུན་སུར་རང་རེད། ཨ་ནི་ང་འཛིན་གྲྭ་བདུན་པ་རེད། ངའི་མིང་བསྟན་འཛིན་ཟླ་བ་ཡིན། ང་འཛིན་གྲྭ་བདུན་པ་ཡིན། ང་ཀོ་ལི་གྷལ་ནས་ཡིན། ངའི་མིང་ཚེ་བདེ་ཡིན་ཡ། ང་ད་འཛིན་གྲྭ་དགུ་པ་ལ་སློབ་སྦྱོང་བྱེད་བཞིན་པ་ཡིན། ཨ་ནི་ང་ད་ཧུན་སུར་རབ་རྒྱས་གླིང་ཁོ་ར་གཞིས་ཆགས་ནས་ཡ། རྩ་བའི་རྒྱུད་སྨད་གངས་ཅན་རིག་གནས་སློབ་གྲྭ་འདི་བཞིན་ཐོག་མར་སྤྱི་ལོ་2007་ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གྲྭ་ཚང་དུ་ཆིབས་བསྒྱུར་སྐབས་བཀའ་སློབ་ཕེབས་པ་གཞིར་བཟུང་གསར་འཛུགས་གནང་བ་ཞིག་དང་། ༸གོང་ས་མཆོག་གི་ཞལ་སྔ་ནས་སློབ་གྲྭ་དེར་གངས་ཅན་རིག་གནས་སློབ་གྲྭ་ཞེས་མཚན་བྱང་གསོལ་སྩལ་མཛད་ཡོད་པ་སོགས། སློབ་གྲྭའི་བོད་སྐད་སྡེ་ཚན་གྱི་འགན་འཛིན་དང་སྐད་ཡིག་དགེ་རྒན་གཅིག་ལྕོགས་གནང་མཁན་དགེ་བཤེས་ཡོན་ཏན་ལགས་ཀྱིས་ངོ་སྤྲོད་གནང་བྱུང་ལ། དགེ་བཤེས་ལགས་ཀྱིས་རང་ཉིད་དགེ་འདུན་པ་ཞིག་ཡིན་པའི་ཆ་ནས་སྤྱི་ཚོགས་ཞབས་ཞུ་སྒྲུབ་དགོས་གལ་ཡིན་པའི་དགོངས་བཞེས་གནང་གི་ཡོད་སྟབས། ཟབ་ཁྲིད་ཁྲོད་སློབ་ཁྲིད་གནང་རྒྱུའི་གོ་སྐབས་བྱུང་བར་སྤྲོ་བ་ཆེན་པོ་སྐྱེ་གི་ཡོད་པ་གསུངས་བྱུང་། ཞོགས་པ་བདེ་ལེགས། ལགས་སོ། དང་ཐོག་དེ་ལ་ཡ་ད་རྒན་ཡོན་ཏན་ལགས་འདྲ་ཆ་བཞག་པ་ན་ད་དེ་ལ་གངས་ཅན་རིག་གནས་འདི་ཐོག་མར་བཙུགས་པའི་སྐབས་ལ་ད་རྒན་ལགས་ཡོད་རེད་བ། ཡོད་རེད་ཡོད་རེད། འདི་རྒྱབ་ལྗོངས་ག་འདྲས་འདྲ་ཅིག་ལ་ལྟ་ནས་འདི་བཙུགས་གནང་ཡོད་ན། ལགས་རེད། ད་འདི་རྒྱབ་ལྗོངས་འདི་འདི་རེད། 2007་ལོ་ལ་སྐྱབས་མགོན་རིན་པོ་ཆེ་གྲྭ་ཚང་ལ་ཆིབས་བསྒྱུར་གནང་རེད། འོ་དེའི་སྐབས་སུ་དེ་ནི་ང་ཚོ་གྲྭ་ཚང་གི་སློབ་གཉེར་ཁང་མདོ་སྔགས་བཤད་སྒྲུབ་སློབ་གཉེར་ཁང་ཡོད་རེད་བ། འདི་གི་སློབ་ཁང་དང་འཛིན་ཁང་དེ་གའི་དེ་ཨ་ལས་འཛུགས་སྐྲུན་བྱས་རེད། བྱས་ནས་ཨ་ནི་འདི་གྲུབ་པ་དང་གོང་ས་མཆོག་ད་འདིར་གྲྭ་ཚང་ལ་ཕེབས་བཞུགས་ཡོད་རེད་བ། དེ་འདྲ་སྟབས་བསྟུན་བྱས་ནས་གོང་ས་མཆོག་དེ་འདི་ལ་ཕར་དབུ་འབྱེད་མཛད་སྒོ་ལ་གདན་འདྲེན་ཞུས་རེད། གྲྭ་ཚང་གི་སློབ་གཉེར་ཁང་དེ། གྲྭ་ཚང་གི་སློབ་གཉེར་དེ་དབུ་འབྱེད་མཛད་སྒོ་ལ་གདན་འདྲེན་ཞུས་དུས་ཨ་ནི་དེའི་གདན་འདྲེན་ཞུས་ཨ་ནི་དེའི་སྐབས་དེ་ལ་ཨ་ནི་དེ་ལ་ཏོག་ཙམ་བཀའ་སློབ་ཅིག་གནང་སོང་ཨ། ཁྱེད་རང་ཚོ་དེ་ད་སློབ་གཉེར་ཁང་ཡག་པོ་ཞེ་དྲག་ཆགས་ཤག་གྲྭ་ཚང་ངོས་ནས་ད་ཡག་པོ་ཆགས་ཤག་ད་ཁྱེད་རང་ཚོ་མི་མང་ཚོ་ལ་མར་ཕན་ཐོགས་བྱེད་དགོས་རེད། མི་མང་ཚོ་ལ་མར་ཕན་ཐོགས་བྱེད། ཕན་ཐོགས་དེ་ད་ཆོས་ཀྱི་སློབ་སྦྱོང་སྤྲད་དེ་རེད། འདི་ཡིན་དུས་ཙམ་པ་ད་ཅིག་སྐྱ་སེར་དང་ཕོ་མོ་དབྱེར་མེད་ཀྱི་ཐོག་ནས་འདི་འདྲས་ཀྱི་ད་སློབ་གྲྭ་ཅིག་བཙུགས་ཐུབ་ན། ཨ་ནི་ཡག་པོ་ཞེ་དྲག་ཡོད་རེད་ཟེར་ནས་ད་གཙོ་བོ་འདྲ་བོ་འདི་སྐྱབས་མགོན་རིན་པོ་ཆེ་རང་གི་བཀའ་དགོངས་རང་རེད། 2007་ལོ་ལ་འདི་བཀའ་གནང་བྱས་ཨ་ནི་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་པ་གྲུབ་པ་དང་ལམ་སང་འདི་ང་ཚོ་འབྲེལ་ཡོད་ཀྱི་སློབ་སྤྱི་དང་མཁན་བླ་དང་ཚང་མ་ཨ་ནི་ལམ་སང་བཀའ་བསྡུར་གནང་རེད། གོང་ས་མཆོག་བཀའ་འདི་འདྲ་ཞིག་གནང་སོང་ག་རེ་བྱེད་ཀྱི་ཟེར། ད་ང་ཚོ་བཀའ་དགོངས་གཞིར་བཟུང་ལག་ལེན་བསྟར་དགོས་རེད་ཟེར་ནས་དེ་ནས་དཔེ་ད་ལས་གཞི་འགོ་བཙུགས་རེད། རྒྱབ་ལྗོངས་འོ་འདི་རེད། དེ་ནས་ད་དང་པོ་དང་པོ་འདི་སློབ་ཚན་འདི་གལ་ཆེན་པོ་བརྩིས་རེད། སློབ་ཚན་འབྲི་ཡས་རེད། དེ་ནས་ཨ་ནི་ཨ་ལས་འཛུགས་སྐྲུན་ཡོད་རེད་ལ། དེ་གས་དེ་ད་དེའི་སྐབས་སུ་སློབ་སྤྱི་དེ་ནས་རྒྱལ་རོང་སྔགས་རམས་པ་ཚེ་རིང་བཀྲ་ཤིས་ཟེར་ཁོང་རེད། ཨ་ནི་ཁོང་གིས་ད་ཕ་གི་ཕྱི་རྒྱལ་རོགས་ཚོགས་ཁང་ལ་འབྲེལ་བ་བྱས་ནས་ད་དེ་ནས་2007་ནས་ཨ་ལས་འཛུགས་སྐྲུན་འགོ་བཙུགས་ནས་ཨ་ནི་དེ་ནས་མར་འགོ་བཙུགས་བྱས་ཨ་ནི་2010་ལོ་ལ་དེ་གས་དེ་ཕྱི་ནང་གི་མཐུན་རྐྱེན་ཡོངས་རྫོགས་ཚར། སློབ་ཚན་དང་བཅས་པ་ཆ་ཚང་ཚར་ནས་2010་ལ་ཨ་ནི་སློབ་གྲྭ་འདི་སྒོ་ཕྱེ་རེད། ད་རྒྱབ་ལྗོངས་འདི་སྐྱབས་མགོན་རིན་པོ་ཆེ་རང་གི་བཀའ་དགོངས་རང་རེད། བཀའ་གནང་བ་ནང་བཞིན་ང་ཚོ་གིས་ལག་ལེན་ཇི་མ་ཇི་བཞིན་བསྟར་ཡོད་རེད། འདི་ནས་བཟུང་ནས་ད་འགོ་བཙུགས་རེད། ལགས་འོང་། ངས་ལགས་འོང་། བོད་ལ་མཚན་བྱང་འདི་ འོ་འདི་ནས་ཨ་ནི་ང་ཚོས་ད་ སློབ་གྲྭ་དེ་ལ་ཡ་མཚན་བྱང་ཅིག་གནང་རོགས་གནང་ཟེར་ཡ་ཞུས་ནས། ཨ་ནི་མཚན་བྱང་དེ་ལ་ནི་གངས་ཅན་རིག་གནས་སློབ་གྲྭ་ཟེར། གོང་ས་མཆོག་རང་གིས་འདུག་སེ་མར་གནང་རེད། མཚན་བྱང་དེ་གོང་ས་མཆོག་རང་གིས་གནང་རེད། དེའི་སློབ་གྲྭ་བཙུགས་དགོས་ཀྱི་རེད་གསུངས་ཡོད། གོང་ས་མཆོག་རང་གི་བཀའ་དགོངས་རེད། བཀའ་དགོངས་ནང་བཞིན་བྱས་ནས་ད་ལག་ལེན་ཇི་མ་ཇི་བཞིན་བསྟར་ཡོད་རེད་ལགས་རེད། འདི་ནི་ཆ་ལགས་རེད། ཐེངས་12པ་དེ་ཆགས་གནང་འདུག་ད་དེ་ནས་ད་2007ལོ་ལ་ལས་གཞི་འགོ་བཙུགས་ནས་10ལ་ཆ་ཚང་ཚར་རེད། 10ལ་ཆ་ཚང་ཚར་ནས་འདི་སློབ་གྲྭ་འདི་དབུ་འབྱེད་གནང་རོགས། དེ་ནས་ང་ཚོས་རྟེན་འབྲེལ་འདྲ་བོ་བྱས་ནས་ད་ལྟ་སྦེལ་ཀོབ་བོད་ཁྱིམ་ནས་ཉེ་བོ་རེད་བ། སྦེལ་ཀོབ་བོད་ཁྱིམ་ནས་སློབ་ཕྲུག་50ཅིག་གདན་འདྲེན་ཞུས་ནས་ཁོང་ཚོ་ལ་ནང་ཆོས་ངོ་སྤྲོད་ཐོག་མ་དེ་ཁོང་ཚོ་ལ་གནང་རེད། ཨ་ནི་དེ་ནས་བཟུང་ད་ལས་རིམ་མང་པོ་ཅིག་འགྲོ་ཡོད་རེད། ཨ་ནི་དེ་ནས་ང་ཚོས་དེ་འདྲ་ད་ཨ་ད་འདིའི་སྐབས་སུ་བབ་པ་འདི་རེད་བ། འདི་ད་ནི་ང་ཚོ་ད་འདིའི་སྐབས་སུ་དེ་ད་དེ་ནི་སམ་བྷོ་ཊ་རེད་བ། ཨ་ནི་སམ་བྷོ་ཊ་སློབ་ཕྲུག་ད་ལྟ་གཙོ་བོ་ཧུན་སུར་ས་གནས་འབྲེལ་ཡོད་བྱས། ཨ་ནི་འདི་ག་ལ་ནི་ཀོ་ལི་གྷལ་གཉིས་གདན་འདྲེན་ཞུས་ནས། ད་ལོ་ལྟར་རེ་བཞིན་ནད་ཡམས་ལོ་གཉིས་དེ་བྱུང་ཡོད་མ་རེད་མ་གཏོགས་གཞན་ཁོང་ཚོ་ལོ་ལྟར་རེ་བཞིན་ཚོགས་དུས་ཙམ་པ་ལོ་14འགྲོ་འདུག 14ནས་ལོ་གཉིས་དེ་ཕར་སྤེལ་ནས་12ཏག་ཏག་ད་ལོ་12དེ་འཁེལ་གྱི་འདུག་འོ་འདི་རེད་ཤག་ལགས། ད་ལྟ་གངས་ཅན་རིག་གནས་ཀྱི་འོག་ལ་ཡ་ལས་གཞི་འདྲ་བོ་ཅིག་ཡོད་རེད་བ། ལགས་རེད། གཙོ་བོ་གསུམ་ཡོད་ས་རེད་བ། ཟླ་བ་གཉིས་གུང་སེང་བྱས། དབྱར་ཁ་གུང་སེང་བསྟུན་ནས་བྱས། ཨ་ནི་ལགས་རེད། ཟབ་ཁྲིད་དེ་ཅིག་ཆགས་གནང་ལགས་རེད། ལས་གཞི་འདི་སྤྱིར་བཏང་ཅིག་རྣམ་གྲངས་འདྲ་བོ་དེ་ཏོག་ཙམ་མང་པོ་འདྲ་ཅིག་ཡོད་རེད། ད་ལྟ་འདི་ད་ལྟ་འདི་ད་ལྟ་དབྱར་ཁའི་གི་ད་ལྟ་སམ་བྷོ་ཊའི་སློབ་ཕྲུག་ལེན་གཅིག་ལས་གཞི་གཅིག་དེ་རེད། དེ་ནང་བཞིན་ནི་དགུན་ཁ་ད་ལྟ་བོད་ཁྱིམ་གྱི་སློབ་ཕྲུག་ལས་གཞི་གཅིག་རེད། ད་དེ་ནས་ལས་གཞི་ཅུང་ཟད་གལ་ཆེ་དྲགས་དེ་ད་ཆོས་རིག་དང་འབྲེལ་བ་བྱས་ནས་ད་ལྟ་ཟླ་བ་6གི་ལས་གཞི་དེ་གཅིག་ཡོད་རེད། དེ་ནང་བཞིན་ཡང་ཕྱི་རྒྱལ་ད་ལྟ་བོད་ཀྱི་འཛིན་གྲྭ་ཚུགས་འདུག་འོ་དེ་འདྲ་སྔས་མ་ནད་ཡམས་གོང་ལ་ཕྱི་རྒྱལ་མང་པོ་ཞེ་དྲག་སླེབས་ཀྱི་རེད། ཕྱི་རྒྱལ་ད་མང་ཆེ་བ་ཐེ་ཝན་རེད། དེ་འདྲ་བྱས་ནས་ཐེ་ཝན་ཁོང་ཚོ་མི་10 15 20 ལྔ་དྲུག་དེ་འདྲ་སླེབས་ཀྱི་རེད། སླེབས་ནས་ཨ་ནི་ཁོང་ཚོ་དུས་ཡུན་རིང་ཐུང་འདྲ་མི་འདྲ་རེད། དེ་འདྲ་ལ་གོ་སྒྲིག་བྱས་བསྡད་ཡོད་རེད། ད་སྔས་མ་ཡིན་ན་ནད་ཡམས་གོང་ལ་ང་ཚོ་གཟའ་ལྷག་པ་ཆ་ཅན་དེ་འདྲ་ང་ཚོ་ཧུན་སུར་གྱི་མི་མང་ལ་འཛིན་གྲྭ་གཅིག་ཚུགས་ཀྱི་རེད། ནང་ཆོས་ངོ་སྤྲོད་འཛིན་གྲྭ་གཅིག་ཚུགས་ཀྱི་རེད། དེ་ནས་ཡང་སྦེང་ལོར་འདི་བ་བྱས་ནས་ཡང་རྒྱ་གར་གྱི་དེ་འདྲའི་ག་སོ་རེད། ཤེས་ཡོན་ཅན་དེ་འདྲའི་ཡང་ཉི་མ་གཉིས་གསུམ་དེ་འདྲའི་ཡང་སྒོམ་རྒྱག་ག་ཡོང་། དེ་འདྲའི་ཡང་ང་ཚོས་གོ་སྒྲིག་བྱེད་ཀྱི་རེད། འོ་དེ་འདྲའི་ལས་གཞི་གཙོ་བོ་དེ་འདྲའི་འདྲ་བོ་ཅིག་ཤུགས་དེ་འདྲ་ཅིག་རེད། དེ་ང་ལའང་ལགས་རེད། ཨ་ནི་གཙོ་བོ་ཉི་མ་གཅིག་གི་ད་ལས་གཞི་འདི་ནང་ལོགས་ལ་ཡང་ག་རེ་འདྲ་བོ་ཞིག་གནང་གི་ཡོད་མེད། ལགས་ལགས་སོ་ལགས་སོ། ཞིབ་ཕྲ་ཅིག་ལགས་རེད། ད་ལྟ་འདི་གི་ལས་གཞི་འདི་ལ་ཞོགས་ཀས་ད་ཉིན་ཞག་ཕྲུགས་གཅིག་དེ་ཅིག་ཞུས་བཞག་པ་རེད། ཞོགས་ཀས་ཆུ་ཚོད་7པ་ལ་ང་ཚོ་ཕ་གི་ཞལ་འདོན་ཚོགས་ཀྱི་རེད། ཆུ་ཚོད་7པ་ལ་ཞལ་འདོན་ཚོགས་ནས་ཕ་གི་དེ་ཆུ་ཚོད་ཕྱེད་ཀ་ཅིག་ཡོད་རེད། ཆུ་ཚོད་ཕྱེད་ཀ་དེ་སྐར་མ་15ཅིག་ཞལ་འདོན་འདོན། ཨ་ནི་སྐར་མ་15ཅིག་ཁོང་ཚོ་ལ་ད་ཅིག་སྒོམ་གྱི་སྐོར་འདི་འདྲ་ཅིག་བཤད་ནས། ད་ཅིག་ལས་རྒྱུ་འབྲས་དང་འདི་འདྲ་བཤད་ནས། ཨ་ནི་སྐར་མ་15ཅིག་ད་སྒོམ་རྒྱག་ཡས་བྱས་ནས་གང་ཅི་ཆུ་ཚོད་ཕྱེད་ཀ་ཅིག་ཞོགས་ཀས་འདི་བྱེད་ཀྱི་རེད། ཨ་ནི་7དང་ཕྱེད་ཀ་ལ་མར་ཕེབས་ནས་ཨ་ནི་ཞོགས་ཇ་མཆོད་ཀྱི་རེད། དེ་ནས་ཨ་ནི་སྐར་མ་15ཅིག་ཡར་མར་དེ་རྩེད་མོ་རྩེ་ཡ་འདྲ་བོ་བྱས། ཨ་ནི་དེ་ནས་ཏོག་ཙམ་ཅིག་ཡང་སྐར་མ་15ཅིག་རང་ཞོགས་ཀས་ཀྱི་རང་སྦྱོང་དེ་བྱེད་དགོས་རེད། ཨ་ནི་དེ་ནས་ཀོ་ལི་གྷལ་སྤུ་གུ་སློབ་ཕྲུག་ཚོ་བསྡད་ཡོད་པ་རེད། དེ་ནས་ཧུན་སུར་སྤུ་གུ་ཚོ་ཨ་ནི་ཡར་ཕེབས་དགོས་རེད། ད་དེ་ལས་ང་ཚོ་ཕྱག་ལས་གནང་མཁན་དང་ཕྱག་རོགས་གནང་མཁན་དེ་དགེ་རྒན་ཕ་མའི་ལྷན་ཚོགས་ཟེར་ཅིག་རེད། འོ་འདི་གིས་ང་ཚོ་ལ་ཕྱག་རོགས་ཞེ་དྲག་གནང་ཡོད། ཁོང་ཚོ་དཔེ་ཕན་ཐོགས་ཆེན་པོ་རེད། འོ་འདི་བྱས། དེ་ནས་ཨ་ནི་ད་འཛིན་གྲྭ་དངོས་གཞི་དེ་9དང་ཕྱེད་ཀ་ནས་འགོ་བཙུགས་དགོས་རེད། 9དང་ཕྱེད་ཀ་ནས་ཨ་ནི་10དང་ཕྱེད་ཀ་བར་དུ་ཚོགས་ཐེངས་དང་པོ་དེ་བྱས། 10དང་ཕྱེད་ཀ་ནས་ཨ་ནི་11དང་ཕྱེད་ཀ་བར་དུ་ཚོགས་ཐེངས་གཉིས་པ། ཞོགས་ཀས་ཚོགས་ཐེངས་གཉིས་བྱས། ཨ་ནི་11དང་ཕྱེད་ཀ་ནས་ད་ནས་དང་པོ་དང་ཕྱེད་ཀའི་བར་ནི་ཞལ་ལག་གི་བར་གསེང་རེད། དེའི་བར་ཞལ་ལག་དང་སློབ་ཕྲུག་ཚོ་ཡང་རྩེད་མོ་རྩེ་ཡ་ལ་སོགས་པ་དང་དེ་འདྲ་བྱས་ནས་དང་པོ་དང་ཕྱེད་ཀ་བར་དུ། 11དང་ཕྱེད་ཀ་ནས་དང་པོ་དང་ཕྱེད་ཀ་བར་དུ་ཞལ་ལག་གི་བར་གསེང་རེད། ཞལ་ལག་དེ་བར་ཉིན་གུང་ཞལ་ལག་དེ་བཏང་། དེའི་བར་ད་སྐུ་རྩེད་གནང་ཡ་དེ་འདྲ་བྱེད་ཀྱི། ད་དང་པོ་དང་ཕྱེད་ཀ་ནས་ཡང་བསྐྱར་ཉིན་རྒྱབ་ཀྱི་ཚོགས་ཐེངས་དེ་ཚོགས། ད་ཚོགས་ཐེངས་གསུམ་པ་ཆགས་འགྲོ་གི་རེད། དེ་ཚོགས་ཐེངས་གསུམ་པ་དེ་ལ་ཁོང་ཚོ་རྩོད་པ་རྩོད་ཀྱི་རེད། དེ་རྩོད་པ་དེ་ག་རེ་ཟེར་ན། ཧུན་སུར་སྤུ་གུ་ཚོ་དགོང་དག་འཛིན་གྲྭ་གྲོལ་ནས་ལོག་འགྲོ་གི་རེད། ཨ་ནི་ཁོ་རྩོད་པ་རྩོད་ཡའི་དུས་ཚོད་མེད་དུས། དང་པོ་དང་ཕྱེད་ཀ་ནས་ཨ་ནི་གཉིས་དང་ཕྱེད་ཀ་བར་དུ་རྩོད་པ་རྩོད་ཀྱི་རེད། གཉིས་དང་ཕྱེད་ཀ་ནས་གསུམ་དང་ཕྱེད་ཀ་བར་དུ་ཡང་སློབ་ཚན་ཁྲིད་ཀྱི་རེད། ཨ་ནི་གསུམ་དང་ཕྱེད་ཀ་ནས་འཛིན་གྲྭ་ཆ་ཚང་གྲོལ་ནས་གང་ཅི་ཉི་མ་གཅིག་ལ་འདི་བྱེད་ཀྱི་རེད། ཚོགས་ཐེངས་བཞི་ཡོད་རེད། གསུམ་དང་ཕྱེད། ཨ་ནི་གསུམ་ལ། བསླབ་གཞི་གཙོ་བོ་འདྲ་བོ་ཅིག་བསླབ་གཞི་གཙོ་བོ་དེ་ད་གལ་ཆེ་ཤོས་འདྲ་བོ་དེ། ད་གལ་ཆེ་ཤོས་ཟེར་ནས་ད་བསླབ་གཞི་གཙོ་བོ་དེ་ནང་ཆོས་རེད། ནང་ཆོས་ཀྱི་དེ་ནང་ང་ཚོ་སློབ་ཚན་བསྒྲིགས་བཞག་ཡོད་རེད། གཅིག་སྐྱབས་འགྲོ་ལས་འབྲས་སྐོར་དེ་འདྲས་དང་། ད་དེ་ནས་ཡར་ཅིག་འཛིན་གྲྭ་ཡར་མཐོ་རིམ་བྱས་ནས་སློབ་ཚན་གལ་ཆེ་ཤོས་གཅིག་དེ་ད་ནང་ཆོས་རེད། ད་ནང་ཆོས་ལ་འཇུག་པ་ལ་རིགས་པའི་ལམ་ནས་ད་ནང་ཆོས་ཀྱི་འཇུག་དགོས་རེད་བ། དེ་ཡིན་དུས་ཙམ་པ་ད་གཉིས་པ་དེ་རིགས་ལམ། ཨ་ནི་ཁ་དོག་དཀར་དམར་དང་བློ་རིག་དང་རྟགས་རིགས་དེ་འདྲ་བྱས་ནས་རིགས་ལམ་ལབ་ཀྱི་རེད། ད་འདི་གའི་དེ་སློབ་སྦྱོང་ཡོངས་རྫོགས་ཀྱི་ད་ཅིག་རྩོམ་གཞི་འདྲ་བོ་དེ་སྐད་ཡིག་རེད་བ། དེ་བྱས་ན་ནི་སྐད་ཡིག་བྱས་ནས་ད་སློབ་ཚན་གཙོ་བོ་དེ་ནང་ཆོས་བྱས། ཨ་ནི་རིགས་ལམ་བྱས་སྐད་ཡིག་ད་འདི་གསུམ་པོ་དེ་སློབ་ཚན་གཙོ་བོ་རེད། འདི་ཕར་ཉིན་ཞག་ཉི་མ་གཅིག་གི་དུས་ཚོད་རེའུ་མིག་བཟོས་བྱས་ཆ་བགོས་བྱས་ནས་འོ་འདུག་སེ་འགྲོ་བཞག་པ་རེད། ལགས་འོང་། ལགས་འདི་རེད། ད་ལྟ་གི་ལས་གཞི་འདི་ནང་ལོགས་ལ་ཡང་མཉམ་ཞུགས་གནང་མཁན་གཙོ་བོ་འདྲ་བོ་ཅིག་ཡོད་རེད་བ། ལགས་རེད། ད་དེ་འཛིན་གྲྭ་ལྔ་པ་ནས་འཛིན་གྲྭ་10་པ། ཨོ་ལགས་རེད་རེད་རེད། ད་སློབ་གྲྭ་བྱས་ན་ང་ཚོ་དེ་འདྲ་ཧོན་སུར་རང་གི་ས་གནས་དེ་སམ་བྷོ་ཊ་བྱས། དེ་ནས་ཀོ་ལི་གྷལ་ཁོང་ཚོ་བྱས་ནས་སློབ་ཕྲུག་གྲངས་ཀ་དེ་ད་ལོ་60་རེ་གྲངས་ཅིག་ཡོད་རེད། ལགས་རེད། ད་60 70་སྣ་མིན་སྣ་ཚོགས་ཤིག་ཡོང་གི་རེད། དེ་བྱས། ཨ་ནི་ཨ་ལེ་ག་རེ་སོང་བ་དེ་འདྲ། ད་དེ་ལ་ཡང་ལས་གཞི་དེ་ལ་ཕ་མའི་གི་ངོས་ནས་དེ་ལ་ཡ་ལན་འདྲ་བོ་ཞིག་གནང་ ཨ་ལེ་ལོ་རེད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 ། ལགས་རེད་རེད། ད་ཕ་མ་ཚོ་གི་འདི་ལ་ཞེ་དྲག་དགའ་མོས་ཆེན་པོ་ཡོད་རེད། ད་འདི་ཡོང་དགོས་ཀྱི་རེད་བ། ཁོང་ཚོ་བོད་སྐད་ད་གུང་སེང་ཟླ་བ་གུང་སེང་ད་ཟླ་བ་ཅིག་ཞག་པོ་40་ཞེ་གྲངས་ཅིག་ཡོད་རེད། ཨ་ནི་ནང་ལ་ཉར་བསྡད་ན་ནི་ཕ་མས་ཀྱི་ཏོག་ཙམ་ཅིག་ད་ཅིག་སྤུ་གུ་འཁྱམས་འགྲོ་འདི་འདྲའི་དཀའ་ངལ་ཡོད་རེད་བ། ཕྱོགས་གཅིག་ནས་འདིའི་དཀའ་ངལ་ཅིག་སེལ་གྱི་ཡོད་རེད་ད། ཞོར་ལ་རེད། ད་གཙོ་བོ་འདྲ་བོ་ནི་དེ་ལ་ཅིག་ཟླ་བ་གཅིག་རིང་ལ་ཅིག་རིགས་ལམ་ཡང་གང་ལ་གང་འཚམ་ཅིག་ཤེས་ཀྱི་རེད། ཨ་ནི་ད་ག་ནང་བཞིན་ད་ནང་ཆོས་ཀྱི་གང་ལ་གང་འཚམ་ཅིག་ཡག་ཐག་ཆོད་ཤེས་ཀྱི་འདུག་བ། དེ་ནང་བཞིན་བོད་ཡིག་གི་ཡིག་གཟུགས་རེད། དག་ཆ་སྐོར་འདི་འདྲ་རེད་སྐོར་གང་ལ་གང་འཚམ་ཅིག་ཟླ་བ་གཅིག་རིང་ལ་ཡག་པོ་ཞེ་པོ་ཅིག་ཡག་ཐག་ཆོད་འགྲོ་གི་ཡོད་རེད། ད་འདི་ཕ་མ་ཚོ་གི་མཁྱེན་རྟོགས་ཡོད་དུས་ཙམ་པ་ཕ་མ་ཚོས་དེ་བཏང་ཡས་དེ་ལ་མོས་མཐུན་100%་ཐམ་པ་ཡོད་རེད། དགའ་མོས་ཞེ་དྲག་བྱེད་ཀྱི་རེད། ད་སྤུ་གུ་གི་སྐྱོན་ནས་ད་མ་འགྲོ་ནས་དེ་དང་ཡང་འདི་ཅིག་ཡང་གནས་ཚུལ་ད་ཕར་ཚུར་འགྲོ་དགོས་ཡ་འདྲ་བོ་འདི་འདྲ་དང་ཡང་མཚམས་མཚམས་ལ་རྡ་རམ་ས་ལ་གོང་ས་མཆོག་མཇལ་ཁ་འགྲོ་ཡ་འདྲ་བོ་དང་འདི་འདྲ་གི་རེ་གཉིས་ད་ཡོང་གི་འདུག་མ་གཏོགས་ཅིག་མང་ཆེ་དེ་བཏང་ཡ་ལ་ཕ་མ་ཚོས་མོས་མཐུན་ཞེ་དྲག་བྱེད་ཀྱི་རེད། འདི་བྱེད་ཀྱི་རེད་ལགས། ལགས་འོང་། ད་རྒན་ཡོན་ཏན་ལགས་འདྲ་ཆ་བཞག་པ་ན་ད་ཕལ་ཆེར་ལས་གཞི་འདི་དབུ་འཛུགས་དུས་ནས་བྱས་ནས་ཡོད་རེད་བ། ཡོད་རེད་ཡོད་རེད་ཡོད་རེད། དེའི་ནང་ལོགས་ལ་ཡ་ལོ་12་འདིའི་ནང་ལོགས་ལ་ཡ་རྒན་ལགས་ཀྱིས་སློབ་ཚན་ག་རེ་འདྲ་ཅིག་ཁྲིད་གནང་གི་ཡོད་མེད། ངའི་སློབ་ཚན་གཙོ་བོ་དེ་འདི་རེད། བོད་ཡིག་རང་རེད། བོད་ཡིག་རེད། སློབ་ཚན་གཙོ་བོ་བོད་ཡིག་བྱས། ཞོགས་ཀས་ད་ཞལ་འདོན་འདི་ལ་ང་འགྲོ་གི་ཡོད་རེད་བ། ཞལ་འདོན་འདི་འགྲོ་གི་རེད། སྐར་མ་15་ཅིག་ཞལ་འདོན་ད་འདི་སྐར་མ་15་ཅིག་ང་ཚོ་ད་ཅིག་སྒོམ་ལབ་ཀྱི་རེད་དེ། ཡིན་ནའི་འདི་ངས་ཏོག་ཙམ་ཅིག་ཁོང་ཚོ་ལ་ཅིག་ནང་ཆོས་ཀྱི་ལས་རྒྱུ་འབྲས་འདྲ་བོ་འདི་དང་ཨ་ནི་ཅིག་སྐྱབས་འགྲོ་ལས་འབྲས་སྐོར་འདི་འདྲ་དང་ཡང་སྤུ་གུ་ཁོ་རང་ཚོ་ལ་དཔག་པའི་གི་ཅིག་ནང་ཆོས་སྐོར་ཅིག་བཤད་ཀྱི་ཡོད། འདི་ཡང་ཏོག་ཙམ་ཕན་ཐོགས་ཆེན་པོ་འདྲ་ཞིག་ཡོང་གི་འདུག་ད་གཙོ་བོ་དེ་ངའི་གི་འདི་སྐད་ཡིག་རང་རེད། ཨ་ནི་ང་ཚོ་ད་ནང་ཆོས་བསླབ་མཁན་དགེ་བཤེས་ལགས་འདི་འདྲ་ཡོད་རེད། དགེ་བཤེས་ལགས་ལྷ་རམས་པ་ཡོད་རེད། ད་ག་ནང་བཞིན་ང་རང་ཚོ་གྲྭ་ཚང་གི་སྔགས་རམས་པ་ཡོད་རེད། འོ་དེ་འདྲའི་བྱས་ནས་ད་དགེ་རྒན་དྲུག་བདུན་ཅིག་ཡོད་རེད་ལགས། ང་གཙོ་བོ་འདི་ད་སྐད་ཡིག་རང་རེད་ལགས་རེད། ལགས། ད་ད་ལྟ་སོ་སོའི་གི་ཉམས་མྱོང་ནང་ལོགས་ལ་ཡ་སྤུ་གུ་ཚོའི་གི་ད་ལས་གཞི་འདི་ལ་ཡ་དགའ་མོས་གནང་ཕྱོགས་ཅིག་ཡོད་རེད་བ། ལགས་རེད། ལགས་རེད། ག་འདྲས་འདྲ་བོ་ཅིག་གནང་གི་འདུག་སྤུ་གུ་ཚོ་ཏོག་ཙམ་དགའ་བོ་འདྲ་བོ་བྱེད་ཀྱི་འདུག་དགའ་བོ་དཔེ་བྱེད་ཀྱི་འདུག་ད་ལྟ་འདི་ནས་སྤུ་གུ་ད་ད་ལྟ་དཔེ་60 70་ཡོང་གི་རེད་བ། ཁོང་ཚོ་སྐད་ཆ་དྲི་དུས་ཙམ་པ་ཨ་མ་གིས་རྒྱུགས་ལབ་ཀྱི་འདུག་ཁྱོད་རང་ཡོང་བས་ལབ་ན་མང་ཆེ་ང་རང་ཡོང་ཡིན་ལབ་མཁན་མང་པོ་འདུག་ཡང་ཁ་ཤས་ཁ་ཤས་ང་ལ་ཨ་མས་རྒྱུགས་ལབ་ཀྱི་འདུག་པཱ་ལགས་རྒྱུགས་ལབ་ཀྱི་འདུག་དེ་མ་གཏོགས་ཁོ་རང་ཚོ་མང་ཆེ་ཟླ་ཉིན་ང་ཕྱིན་དཔེ་སྐྱིད་པོ་འདུག་དཔེ་ཡག་པོ་ཡོང་གི་འདུག་ཡང་ད་ལོ་ང་འགྲོ་གི་ཡིན་ལབ་ཡིན་ཟེར། ད་སྤུ་གུ་ཚོ་དགའ་བོ་ཞེ་དྲག་བྱེད་ཀྱི་འདུག་དགའ་བོ་བྱེད་ཀྱི། ད་གལ་ཆེ་ཤོས་དེ་མཐའ་མ་གི་གྲུབ་འབྲས་དེ་རེད་བ། གྲུབ་འབྲས་དེ་ཡིན་དུས་ཙམ་པ་ཁོ་ད་དུས་ཡུན་ཞེ་དྲག་ད་རིང་པོ་ད་མ་རེད། ཟླ་བ་གཅིག་རེད་བ། དེ་ཡིན་དུས་སྤུ་གུ་ཚོ་གང་ལ་གང་འཚམ་ཅིག་ཕན་ཐོགས་ཆེན་པོ་ཡོང་གི་འདུག་ཨ་ནི་ཁོ་རང་ཚོ་དགའ་བོ་བྱེད་ཀྱི་འདུག་ཨ་ནི་ཕ་མ་ཚོ་ཡང་དགའ་བོ་བྱེད་ཀྱི་འདུག་དེ་ནང་བཞིན་ད་སྤྱི་ཚོགས་ནང་ལོགས་ལ་བསྔགས་བརྗོད་འདྲ་བོ་ཡག་ཐག་ཆོད་ཡོད་རེད་ལགས། ངའི་ངོས་ནས་བཅར་འདྲི་ཞུ་ཡས་ད་ག་རང་ཡིན། ཨ་ལས་ལགས་སེ། ཡོན་ཏན་ལགས་ངོས་ནས་ཡང་འདི་ག་ལ་གསུང་ཡས་འདྲ་བོ་དང་། ཨ་ལས་ལགས་སེ། འོ་ད་འདི་ག་རེ་ཟེར་དགོས་རེད། འདོད་པ་ཚིམ་པོ་ཞེ་པོ་ཡོང་གི་འདུག་ད་སོ་སོ་གི་སོ་སོ་གཅིག་ནས་གྲྭ་པ་ཅིག་རེད་བ། གྲྭ་པ་ཟེར་དུས་ཡིན་གཅིག་མིན་གཅིག་གཞན་ཕན་གྱི་ལས་ཀ་ཅིག་བྱེད་དགོས་རེད་བ། གཞན་ཕན་ལས་ཀ་ད་འདྲ་མི་འདྲ་བྱས་ཡོད་རེད་དེ། ཡིན་ནའི་ད་ལྟ་འདི་ཁོ་ཁ་ཡོད་ལག་ཡོད་འདྲ་བོ་ཅིག་ཕན་ཐོགས་ཆེན་པོ་ཞེ་པོ་ཡོང་གི་འདུག་དེ་ཡིན་ཙང་སོ་སོ་གི་འདོད་པ་ཆེན་པོ་དང་དགའ་སྣང་ཆེན་པོ་ཞེ་པོ་ཡོང་གི་འདུག་ད་འཚོ་བ་དང་དངོས་གནས་དྲང་གནས་འདི་ཤུགས་ཆེན་པོ་ཡོད་ནོ། འདི་ག་གསར་འགོད་པ་གངས་ཅན་རིག་གནས་སློབ་གྲྭར་བསྐྱོད་སྐབས་དབྱར་ཁའི་ཟླ་བ་གཅིག་གི་ཟབ་ཁྲིད་ཐེངས་12་པ་དེ་འཚོགས་བཞིན་པའི་སྐབས་འཁེལ་ཡོད་པ་དང་། འདི་ལོའི་ཟབ་ཁྲིད་ནང་ཧུན་སུར་དང་ཀོ་ལི་གྷལ་གཞིས་ཆགས་གཉིས་ཀྱི་སློབ་ཕྲུག་ཁྱོན་60་ལྷག་ཙམ་ནས་མཉམ་ཞུགས་གནང་ཐུབ་ཡོད་པ་མ་ཟད། རྒྱུད་སྨད་དགོན་པའི་ངོས་ནས་ཀོ་ལི་གྷལ་གཞིས་ཆགས་ཀྱི་སློབ་ཕྲུག་ཚོར་ཟླ་བ་གཅིག་གི་ཟབ་ཁྲིད་རིང་བཞུགས་གནས་དང་ཞལ་ལག་སོགས་མཐུན་རྐྱེན་ཡོངས་རྫོགས་རིན་མེད་དུ་གནང་བཞིན་འདུག་ནི་ཐོག་མ་དེ་ལ་ང་ཚོ་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ནི་དྲ་རྒྱ་གསན་གཟིགས་གནང་མཁན་ཚང་མ་ལ་ནི་འཚམས་འདྲི་ཞུ་ཡས་དང་། ནི་གོང་དུ་ད་ཁྱེད་རང་གིས་བཀའ་འདྲི་གནང་ཡས་དེ་ནང་ལ་ད་ང་ཚོ་གི་ད་ཟབ་ཁྲིད་དེ་འདྲའི་ཐོག་མའི་དམིགས་ཡུལ་གནང་དགོས་པའི་དམིགས་ཡུལ་དེ་གཙོ་བོ་དེ་ད་ སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་གཞི་བཟུང་བྱས་ནས་ནི་དེ་ཡང་ད་དེའི་ཐོག་ལ་ང་ཚོས་ཐོག་མར་2010་ལོ་ལ་ང་ཚོ་ནི་འདི་འཛུགས་སྐྲུན་འདི་སློབ་གྲྭའི་འཛུགས་སྐྲུན་ལས་གཞི་འདི་དབུ་འཛུགས་གནང་རེད། དེ་ནས་བཟུང་ནས་ད་ད་ལྟ་བར་དུ་ལོ་10་ཅིག་ད་ད་ལྟ་ང་ཚོ་ཀོ་ལི་གལ་དང་ཧུན་སུར་སམ་བྷོ་ཊ་སློབ་གྲྭ་ད་དབྱར་ཁའི་གུང་སེང་སྐབས་སུ་ད་ཟླ་བ་གཅིག་གསབ་སྦྱོང་དེ་ད་ད་ལྟ་བར་དུ་ལོ་10་དེ་འདྲ་ཞིག་འགྲོ་གི་རེད། ལགས་འོང་། ད་ད་ལྟ་ལས་གཞི་འདི་སྤེལ་བ་ནང་བཞིན་ལས་གཞི་ནང་ལོགས་ལ་ཡང་དངོས་སུ་མཉམ་ཞུགས་གནང་མཁན་གྱི་སྤུ་གུ་ཡོད་ལ། ལགས་འོང་། འདི་ལོ་ཚད་ག་ཚོད་ནས་ག་ཚོད་འདྲ་ཅིག་ཆགས་ཀྱི་ཡོད་ན། ད་ང་ཚོ་འདི་ཚད་གཞི་འདི་དམིགས་བསལ་འདི་འདྲས་གང་ཡང་ཡོད་མ་རེད། དེ་ནི་ང་རང་ཚོ་ད་དུས་རྒྱུན་དུ་ང་ཚོ་སློབ་ཕྲུག་འདི་བཞེས་ཏེ་འཛིན་གྲྭ་ལྔ་པ་ནས་10་པ་བར་དུ་འདི་འདྲ་བཞེས་གནང་གི་རེད། ད་ལྟ་གོ་ཡ་ལ་ད་ལྟ་ཀོ་ལི་གྷལ་འདྲ་ཡིན་པ་ཡིན་ན། དེ་ལ་ཡང་སྡོད་ཁང་གི་མཐུན་རྐྱེན་སྦྱར་གནང་ཡོད་རེད་ཞེས་གསུངས་འདུག། ལགས་འོང་། འདི་ག་འདྲས་ཟེར་ན། རེད་ལགས་འོང་། ད་ད་ལྟ་ང་རང་ཚོ་དེ་ལ་གངས་ཅན་རིག་གནས་སློབ་གྲྭ་ལ་ད་སྡོད་ཁང་ཞུ་དགོས་ར་ད་30་ཡོད་རེད། ད་འདི་ནང་ལ་ད་ཕ་ནི་ཀོ་ལི་གྷལ་ནས་ཕེབས་མཁན་སློབ་ཕྲུག་གྲངས་ཐོག་མ་དེ་ལ་38་ཡོད་རེད། དེ་ནས་སྤུ་གུ་གཉིས་ཅིག་མར་འཐེན་བྱས་ད་གང་ལྟར་35་ཙམ་དེ་འདྲ་ཕེབས་བསྡད་ཡོད་རེད། དེ་ཁོ་རང་ཚོ་ལ་སློབ་ཕྲུག་སྡོད་ཤག་ནང་ལ་ད་ཁང་པ་རེ་རེ་ནང་ལ་སློབ་ཕྲུག་གཉིས་གཉིས་དེ་འདྲ་བཞུགས་དེ་ནས་གནང་བ་གནང་། ལགས། ད་སྤྱིར་བཏང་ནས་ད་སྔོན་མ་གི་གསར་འགྱུར་དེ་འདྲ་ལ་ཡ་ལྟ་བ་ཡིན་ན། སྔོན་མ་སྤུ་གུ་170 180་དེ་འདྲ་འདུག་བ། ལགས། ཨ་ནི་ད་ལྟ་འདྲ་ཆ་བཞག་ན་འཛིན་གྲྭ་10་པ་གི་སྤུ་གུ་མེད་པ་འདྲ་བྱས། ཨ་ནི་ལས་གཞི་ནང་ལོགས་ལ་ཡང་མཉམ་ཞུགས་གནང་མཁན་གྱི་སྤུ་གུ་དེ་ད་ལོ་རེ་ནས་ད་ཇེ་ཉུང་དུ་འགྲོ་ཡས་ཀྱི་ད་གནས་སྟངས་འདྲ་ཅིག་མཐོང་ཡས་འདུག་ར། དེ་ལ་ཡང་ད་གདོང་ལེན་ག་འདྲ་འདྲ་ཞིག་གནང་གི་ཡོད་མེད་ཅེས་འོ་འདི་ཅིག་གསུངས། ལགས་འོང་། རྩ་བའི་ད་སློབ་གྲྭ་ཁག་མང་ཆེ་ལ་འདི་འདྲ་ཞིག་ད་དཀའ་ངལ་ཞིག་འཕྲད་གནང་གི་འདུག་ཡིན་ནའི་ང་ཚོས་ད་ད་ལྟ་འདི་ཟླ་བ་གཅིག་གི་ཟབ་ཁྲིད་དང་ད་ཟླ་བ་6་ཟབ་ཁྲིད་འདི་ནང་ལོགས་ལ་ང་ཚོ་དམིགས་བསལ་གྱི་དེ་འདྲའི་ཉུང་བ་དེ་འདྲའི་ཆགས་ཡས་ཀྱི་དེ་འདྲའི་དམིགས་བསལ་དཀའ་ངལ་གང་ཡང་ད་ལྟ་ང་ཚོ་གང་ཡང་མཐོང་མ་སོང་། བྱུང་མ་སོང་ལགས། ཨ་ནི་དཔེ་བྱས་ན་ཟླ་བ་གཅིག་ད་ལྟ་ཀོ་ལི་གྷལ་དུ་འདི་ནང་ལོགས་ལ་ནམ་རྒྱུན་ནི་སྤུ་གུ་གྲངས་ཚད་60 70་བར་རེད། དེ་དེ་ག་རང་ང་ཚོ་ལོ་ཆ་ཆེན་དེ་ག་རང་སླེབས་བསྡད་འདུག་ཨ་ནི་ཟླ་བ་6་གི་ཟབ་སྦྱོང་ནང་ལ་ད་20 སློབ་ཕྲུག་20་ནས་30་འདི་འདྲ་ཞིག་རྟག་པར་ཞིག་འདི་འདྲ་འདྲ་ཞིག་རེད། ད་ལྟ་གི་ཟབ་སྦྱོང་འདི་ད་ཐེངས་མ་12་འདྲ་ད་ལྟ་ཐེངས་མ་12་བར་དུ་ཆགས་ཀྱི་ཡོད་རེད་བ། ལགས་འོང་ལགས། སོང་ཙང་ད་མར་ཕྱི་མིག་ཅིག་བལྟས་པ་ཡིན་ན་ད་ལོ་12་འདིའི་ནང་ལོགས་ལ་ཡ་གོང་ས་མཆོག་གི་དགོངས་གཞི་ལྟར་ད་ལས་གཞི་འདི་འགྲུབ་ཐུབ་ཡས་ཀྱི་ད་སོ་སོ་ལ་སག་སེས་འདི་ག་ཚོད་འདྲ་ཅིག་ངོས་འཛིན་གནང་གི་ཡིན་ན། ལགས་འོང་། དེ་ད་ང་རང་ཚོ་གི་ད་གཙོ་བོ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ད་ཐུགས་རྗེ་བཀའ་དྲིན་རེད་བ། གཉིས་ནས་ད་ང་ཚོ་རྒྱུད་སྨད་གྲྭ་ཚང་གི་ད་དགེ་འདུན་དམངས་ཀྱི་ཐུགས་རྗེ་བྱིན་རླབས་ཞུ་བ་ར། དེ་ལ་བརྟེན་ནས་ང་ཚོ་ཅིག་ཟབ་ཁྲིད་དང་གང་ཆ་ཚང་ཅིག་གང་ལེགས་པོ་ཞིག་འགྲུབ་ཀྱི་འདུག་ཟེར་ནས་འོ་འདི་ཞུས་ནས། འདི་ལ་ང་ཚོ་ད་ང་ཚོ་གངས་ཅན་རིག་གནས་སློབ་གྲྭའི་གི་དགེ་ལས་ཚང་མ་གིས་འདི་ཅིག་དགའ་བ་སྒོམ་དགོས་དེ་འདྲ་ཞིག་གནས་སྟངས་ཤིག་འདུག་ཟེར་ཞུས་ཡིན། སྤྱིར་བཏང་ནས་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ར་གཞིས་ཆགས་ནང་ལོགས་ལ་བོད་པའི་གི་བོད་ཡིག་གི་གནས་ཚད་ཤོར་བ་ལགས། འདི་ག་འདྲ་འདྲ་གཟིགས་གནང་གི་ཡོད་ན། ལགས། ད་སྤྱིར་བཏང་ད་མང་ཆེ་དེ་མཁྱེན་གྱི་རེད། ཡིན་པ་ཡིན་ནའི་གི་ང་ཚོ་ད་དེ་ལ་ཟབ་སྦྱོང་དེ་ལ་ཕེབས་མཁན་རྣམ་པ་ཚོ་ད་དེ་ལ་ཕེབས་བྱས་ད་དང་པོ་ཐོག་མར་ཕེབས་པའི་སྐབས་སུ་དང་ད་རྗེས་ལ་ད་ཟབ་སྦྱོང་དེ་གྲུབ་ནས་ད་ཕར་ལོག་ཕེབས་ཀྱི་རེད། དེའི་སྐབས་སུ་ལ་ཁྱད་པར་ཧང་སང་ཡས་ཀྱི་ཆེན་པོ་ཆགས་ཀྱི་འདུག་ཨ་ནི་ཡར་རྒྱས་ཧང་སང་ཡས་ཡག་པོ་འགྲོ་གི་འདུག་བསམ་པ་དེ་ཞུ་ཡིན། ལགས། ད་དྲི་བ་མཐའ་མ་དེ་ལ་ད་སྤྱིར་བཏང་ནས་ལས་གཞི་ག་འདྲའི་འདྲ་ཅིག་སྤེལ་བ་ཡིན་ད་དེ་ལ་ཡང་སྤུ་གུ་ཡིན་པ་སྤུ་གུ་གི་ལས་གཞི་ག་འདྲའི་འདྲ་ཅིག་སྤེལ་བ་ཡིན་དེ་ལ་ཕ་མའི་གི་མཉམ་ཞུགས་དེ་དགོས་ཡ་གལ་ཆེན་པོ་རེད་བ། ལགས་འོང་ལགས། ད་ལྟའི་གི་ལས་གཞི་དེ་ལ་ཡང་ཕ་མ་གི་ངོས་ནས་རྒྱབ་སྐྱོར་ལས་ཡང་ན་ཕ་མ་ཚོས་གི་དེ་ལ་ཡང་བསམ་འཆར་འདྲ་ཡོད་རེད། ད་ལྟ་ཕ་མའི་ཚོགས་ཆུང་གི་དེ་ལ་ཡང་མཉམ་ཞུགས་རེད། བྱེད་སོང་དང་དེ་ལ་ཡང་ད་ལས་གཞི་དེ་དེ་འདྲས་ཕྱིན་ན་ཡག་པོ་འདུག་དེ་འདྲས་ཕྱིན་ན་ཡག་པོ་འདུག་བྱས་ནས་བསམ་ཚུལ་འདྲ་གཙོ་བོ་འདྲ་ཅིག་ག་རེ་སླེབས་ཀྱི་ཡོད་མེད། རྒྱབ་སྐྱོར་གྱི་གནས་སྟངས་དེ་ག་འདྲས་འདྲ་ཅིག་ཡོད་མེད། ལགས་འོང་། ད་བསམ་ཚུལ་ན་ད་ལྟ་དམིགས་བསལ་ད་ང་རང་ཚོ་ད་ལྟ་ནམ་རྒྱུན་ནས་ད་གཞིས་ཆགས་ཅིག་ཡོད་རེད་བ་ལ། དེ་ནང་ཡང་གཞིས་ཆགས་འདི་ད་རང་ད་ཕ་མ་ཚོ་ཡིན་ནའི་གི་ང་ཚོ་འདིའི་ཟླ་བ་གཅིག་ཟབ་སྦྱོང་འདིའི་ཐོག་ལ་དངོས་གནས་རྒྱབ་སྐྱོར་ཧང་སང་ཡག་པོ་གནང་གི་འདུག་དཔེ་བཞག་ན་ད་ཀོ་ལི་གྷལ་འདྲ་ཆ་བཞག་ན་ལོ་ལྟར་རེ་བཞིན་ད་ཕ་མའི་གི་སྐུ་ཚབ་ཞུ་དགོས་རེད། གཉིས་གཉིས་ཕེབས་དགོས་རེད། ཨ་ནི་ཧུན་སུར་འདྲ་ཆ་བཞག་པ་ན་ནི་ད་ཕ་མའི་ལྷན་ཚོགས་ཆ་ཚང་འདྲ་ཞིག་ཁོ་རང་ཚོ་གཟིགས་རྟོག་གནང་ཡ་ད་དེ་འདྲ་ཕེབས་དགོས་རེད། ཨ་ནི་གཅིག་དེ་ཡང་ཡག་མ་ཕྱག་ལས་གནང་ཡ་རེད། དེ་གི་ཚང་མ་ལ་ཕྱག་རོགས་ཧང་སང་ཡག་པོ་གནང་འདུག་ལགས། ངའི་མིང་ལ་ སྐལ་བཟང་སྒྲོལ་མ་ཡིན་ར། ཨ་ནི་ང་གྲོང་སྡེ་ཨེལ་གངས་ལ་22་ན་ཡོད། ཨ་ནི་ད་ད་ལོ་ཕ་མ་ཚང་མ་ཕ་མའི་སློབ་ཕྲུག་གི་ཕ་མ་ཡི་ད་འོས་འདེམས་བྱས་ནི་ད། ཨ་ནི་ཕ་མའི་ལྷན་ཚོགས་ནང་ལ་ང་འོས་སླེབས་ར། ཨ་ནི་དེ་གི་ད་སོ་སོའི་ངོས་ནས་བུ་མོ་ད་ང་རང་ལ་ཕྲུ་གུ་བཞི་ར། བུ་མོ་བཞི་ཆ་ད་དེ་ཨ་རང་སློབ་གྲྭ་ནས་རེད། དེ་གི་ད་སོ་སོ་ངོས་ནས་ད་ལོ་རིང་ད་ཅིག་ཞབས་ཕྱི་ཅིག་ཞུ་ཐུབ་ན། དེ་གི་ང་རང་གི་མེད་ལབ་ནས་ཅེས་ལབ་མེད། དེ་གི་ད་ང་རང་ངོས་ནས་གང་ཐུབ་ཐུབ་ཅིག་བྱེད་དགོས་བསམ་ནས་ནི་འོ་འདི་ཕ་མ་ལྷན་ཚོགས་དེ་འགན་དེ་འཁྱེར་བ་ཡིན། ད་ཨ་ཅག་ལགས་ཀྱིས་གོང་དུ་ཞུས་སོང་ར། བུ་མོ་བཞི་ཀ་དེ་ནས་སློབ་གྲྭ་དེ་ནས་བཏང་ཡིན་ཟེར་ནས། དེ་ནས་སློབ་གྲྭ་དེར་བཏང་དུས་སོ་སོ་གི་རེ་བ་ག་ཚོད་འདྲ་ཅིག་བཅངས་ནས་བཏང་ཡིན་ན། དམིགས་ཡུལ་བཏང་དགོས་ཀྱི་དམིགས་ཡུལ་དེ་ག་རེ་ཆགས་ཡོད། ད་སྤྱིར་བཏང་ད་སོ་སོ་ཕྲུ་གུ་ལ་ཅིག་མི་ཚོགས་དཀྱིལ་ལ་འགྲོ་དུས་ཅིག་སློབ་སྦྱོང་ཅིག་ཤེས་ཡོན་ཅིག་ཡོད་ན་ཨ་ནི་ག་རེ་ཡིན་ན་དཀའ་ངལ་འཕྲད་ཀྱི་མ་ར། ཨ་ནི་འོ་འདི་བྱེད་དམིགས་ཡུལ་གཅིག་འདི་བྱེད་ཡིན་ན། ཨ་ནི་སོ་སོའི་ངོས་ནས་ད་ཕྲུ་གུ་གི་ཅིག་མ་འོངས་པ་སོ་སོ་གི་སྤྱི་ཚོགས་ལ་ཅིག་ཕན་ཐོགས་ན་བསམ་ནས་ང་རང་གི་གཙོ་བོ་དམིགས་ཡུལ་དེ་འདི་འཁྱེར་ནས་ཅིག་སོ་སོ་ཕྲུ་གུ་འདི་ནི་སློབ་གྲྭ་དེ་ལ་བཏང་ཡག་གི་རྒྱུ་མཚན་དེ་འདི་ཡིན་ར། ད་མ་འོངས་པ་ཕྲུ་གུ་ཡིས་བྱེད་དང་མ་བྱེད་དེ་ད་ཧ་གོ་ཐུབ་མ་ར། འོན་ཏེ་ང་རང་གི་དམིགས་ཡུལ་འདྲ་བོ་དེ་འོ་འདི་འདྲ་བོ་ཞིག་ད་སྤྱིར་བཏང་ནས་ད་ད་ལྟ་བོད་ཡིག་དང་ནང་ཆོས་ཀྱི་ལས་གཞི་དེ་ཚོའི་གི་ག་རེ་ཡིན་རེད། ད་དེ་ཚོ་དགོས་ལ་གལ་ཆེ་ལོས་ག་ཚོད་གཟིགས་ཀྱི་འདུག་ཕྲུ་གུ་གཅིག་ལ་དེ་འདྲའི་ཚང་དགོས་ཡ་དེ་གནད་འགག་འདྲ་བོ་ཅིག་ག་ཚོད་གཟིགས་ཀྱི་འདུག་ད་གཅིག་ད་ནང་ཆོས་དེ་ང་རང་ད་རྒྱུད་སྨད་གྲྭ་ཚང་གི་ལོ་ལྟར་ད་འགན་འཁྱེར་ནས་གནང་བསྡད་པ་ར། འགྲོ་སོང་ཆེན་པོ་ཞིག་བཏང་ནས། འདི་གི་ང་རང་ཡིན་ན་ཕྲུ་གུ་ད་ནང་ཆོས་ལ་བཏང་གི་ཡོད་ར། འདི་གི་སོ་སོ་གི་སྐད་ཡིག་རྟགས་གསལ་བསྡུ་རེས་དང་ག་རེ་ཡིན་ནའི་མ་འོངས་པ་སྤྱི་ཚོགས་ལ་ཅིག་སྡིངས་ཆའི་སྒང་ལ་ཡར་ལངས་དུས་ནི་ཞེད་སྣང་དང་དེ་འདྲས་མེད་སྐྱོ་བྱས། ཨ་ནི་རྟགས་གསལ་ཐོག་ལ་ག་རེ་ཡིན་ནའི་གི་བོད་ཡིག་ཐོག་ལ་ནི་ག་རེ་ཐོག་ལ་དྲི་བ་བསྐུར་ནའི་ཁོ་རང་ཚོ་གི་ཏིས་གོ་རྟོགས་ཡག་པོ་ཡོང་ཡ་དང་། ཨ་ནི་དེ་འདྲས་ཅིག་ཕན་ཐོགས་ན་བསམ་ཅིག་བཏང་། འདི་ཅིག་ད་དེ་ཚོ་ལས་གཞི་དེ་ཚོ་རྗེས་མ་གི་དགོས་འདུག་པས། ལས་གཞི་ད་དགོས་འདུག་ར། ཡིན་ནའི་མ་འོངས་ད་གི་གྲྭ་ཚང་གི་ད་ལྟ་གནང་བཞིན་པ་ར། ཧང་སང་ཡ་གི་དཔེ་མཐུན་རྐྱེན་ཡག་པོ་གནང་གི་འདུག་ར། ཡིན་ནའི་ད་ང་རང་ཚོ་གི་ཕ་མ་ཡི་ད་ལྟ་ཧུན་སུར་གཞིས་ཆགས་འདྲ་བོ་ཡིན་ན་ཕ་མ་ཡི་རྟ་མགོར་ད་ལོ་རྩིས་གཞི་འདྲ་བོ་ཡིན་ན་ད་GCM་འཁེལ་ཡོད་ར། འདི་གི་ཡང་ཕྲུ་གུ་པ་ར་ལ་འགྲོ་བསྡད་མ་བསྡད་བྱས་ན། ང་ཚོའི་འདི་སྔོན་ནས་གསལ་བསྒྲགས་བཏང་རེད། ད་ཕྲུ་གུ་ད་ལོ་GCM་ཨ་ནི་འཁེལ་བོ་རེད། འདི་གི་ཡང་པ་ར་ལ་ཅིག་ཏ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 ག་མ་ཡོང་ན་ཨ་ནི་ཡང་གྲྭ་ཚང་གི་ཅིག་འགྲོ་སོང་ཆེན་པོ་ཞིག་བཏང་བཞག་དུས་དེ་ཡང་འདི་ཐོག་ལ་གྱོང་གུད་ཆེན་པོ་ཞིག་རག་ཡི་ར། འདི་གི་དེ་ཚོའི་ཕ་མ་དང་ཕྲུ་གུ་གཉིས་གྲོས་བསྡུར་བྱས་ནས་ཨ་ནི་འདི་ཐོག་ལ་བཏང་འདོད་ཡོད་དམ་མེད། ཨ་ནི་འདི་ཕ་མ་ཡིས་ཐག་གཅོད་བྱེད་རོགས་གྱིས་ལབ་ནས་ང་ཚོ་ཞུས་ཡོད་ར། འདི་ལ་དཔེ་འོས་ཀྱི་ཕྲུ་གུ་ཡག་པོ་བཏང་གནང་ཤག་ཕ་མ་གིས། བཏང་ནས་འདི་ནང་ཆོས་འདི་གནང་ཡ་འདི་གལ་ཆེན་པོ་ཞིག་མཐོང་གི་འདུག་ཡིན་ནའི་མུ་མཐུད་ནས་ཡོད་ན་ཧང་སང་ཡག་པོ་འདུག་ཡིན་ནའི་ད་ལྟ་གི་མཐུན་རྐྱེན་ད་ཧང་སང་ཡག་པོ་འདུག་ར། ད་ག་ལབ་ན་ད་ལྟ་ཀོ་ལི་གྷལ་རྩིས་གཞི་འདྲ་བོ་ཡིན་ན་ཡང་ཁོ་རང་ཚོ་ལ་མཐུན་རྐྱེན་ག་རེ་ག་རེ་དགོས་ཡོད་ན་འདི་ང་ཧ་གོ་མ་སོང་ར། ང་ཚོ་ཧུན་སུར་གཞིས་ཆགས་འདྲ་བོ་བརྩིས་པ་རེད་བྱས་ན་མཐུན་རྐྱེན་ཧང་སང་ཡག་པོ་འདུག་ཡིན་ནའི་ཕ་མ་ངོས་ཕྱོགས་ནས་ད་ལྟའི་སོ་སོ་ཕྲུ་གུ་གི་ནང་ཆོས་ལ་བཏང་ཡ་གི་ཨ་ནི་འདི་བྱེད་དགོས་འདུག་འབད་བརྩོན་བྱེད་དགོས་འདུག་ཨ་ནི་ཕྲུ་གུ་ལ་འདི་བྱེད་དགོས་འདུག་ད་གོ་རྟོགས་ཡོང་ཡ་ཆེད་དུ་ཕ་མ་གི་ཕྲུ་གུ་ལ་བསླབ་བྱ་རྒྱག་གནང་ཡ་འདི་གལ་ཆེན་པོ་འདྲ་བོ་ཞིག་མཐོང་གི་འདུག་ང་རང་གིས། ད་ལྟ་བུ་མོ་བཞི་ཨ་ཅག་ལགས་བུ་མོ་བཞི་གང་ཚ་ཞིག་བཏང་ཡོད་གསུངས་སོང་། དེ་ཚོ་ཁོ་རང་ཚོས་ཀྱི་ད་འདི་འཛིན་གྲྭ་འདི་ཚོགས་བྱས་སོ་སོ་གི་ཁ་ཡོད་ལག་ཡོད་ཀྱི་སོ་སོ་ལ་ཕན་ཐོགས་ཡ་དེ་འདྲ་བྱུང་མི་འདུག་ཁོ་རང་གི་ ནང་ཆོས་ཡག་པོ་ཤེས་ཀྱི་འདུག་ལབ། ཁོ་རང་ཚོས་ད་ཕྲུ་གུ་བཞི་བཏང་ར། བཏང་ནས་ཁོ་ཚོས་ནང་ཆོས་ད་སྐྱིད་པོ་འདུག་ལབ་ཀྱི་འདུག་རྟགས་གསལ་བསྡུ་དུས་ཙམ་པ་ལ་ཨ་ནི་ཅིག་སོ་སོ་གི་སེམས་པ་པོ་རང་སྐྱིད་པོ་འདྲ་བོ་བྱས། ཨ་ནི་ཤེས་ཡོན་བོད་ཡིག་འདི་ཚོ་ཡིན་ནའི་སོ་སོའི་སྦྱང་ངན་འཕྲོ་བ་འདྲ་བོ་ཅིག་ཨེ་འདྲ་འདྲ་བོ་ཚོར་བ་ཞིག་སླེབས་ཀྱི་འདུག་ལབ་ཀྱི་འདུག་འོ་ད་དེ་ན་ཐུགས་རྗེ་གནང་། བཟོ་དབྱིབས་ངན་པ། སུ་སུ་སུ་ཞིག་མཛད་སོ། ཐུབ་པའི་ཆེད་ལ་སངས་རྒྱས་དངོས་ཀྱིས། ཨ་ནི་དེ་ལ་སློབ་སྦྱོང་བྱས་ནས་ཉི་མ་ཁ་རེ་ད་ཉི་མ་15་ལྷག་འགྲོ་སོང་། ཨ་ནི་ད་ད་ལྟ་ང་ཚོ་ནང་ཆོས་འཛིན་གྲྭ་རེད་ར། ཨ་ནི་རྒན་ལགས་ཡག་པོ་བསླབ་ཀྱི་འདུག་ངེད་ཀྱིས་ཡང་ཡག་པོ་ཉན་གྱི་ཡོད། འདི་རང་ཡིན། ཐུགས་རྗེ་གནང་། སྔོན་མ་ཡིན་ན་ང་ཚོ་ཐོག་བརྩེགས་བར་ལ་རེད་ར། ད་དེང་སང་ང་ཚོ་འཛིན་གྲྭ་ཕྲུ་གུ་མང་པོ་ཡོད་ར། ཨ་ནི་ང་ཚོ་དེ་ཐོག་བརྩེགས་གཉིས་པ་འདི་ལ་བཞག་རེད་ར། ང་འདི་ལ་ར་ག་རེ་ག་ཅིག་གནས་ཡིན་ན་ར། ང་རང་ར་ག་རེ་བོད་ཡིག་དང་ཨིན་ཇི་ཡོད་ན་ད་ང་ཨིན་ཇི་དགའ་ཡོད་ར། ང་རང་པཱ་ལགས་ཀྱིས་ལབ་ཤག་ད་འདི་ཁྱེད་རང་བོད་ཡིག་ལ་ཤུགས་རྒྱག་དགོས་རེད་ལབ་ཤག་ཨ་ནི་ང་རང་དེ་བོད་ཡིག་སྦྱང་ག་ལེན་ར། ད་ང་རང་འདི་ལ་ཡག་ཤོས་དེ་བོད་ཡིག་སྦྱང་གི་ཡོད་ར། ནང་ཆོས་དང་རིགས་ལམ་དེ་ཚོ་ད་ང་ཚོ་སློབ་གྲྭ་ལ་ཡང་སྦྱང་ཡོད་ར། དེ་ན། ང་ཨ་འདི་ཨ་ཁུ་ཟེར་ནས་ད་ང་ཚོ་སློབ་གྲྭ་ལ་ཡིར་ཡོད། ཉི་མ་བཅུ་ང་སི་ལི་ཏོ་ལེ་ཉི་ལ་ད་ཡར་རྒྱས་ཡོང་སྲིད་ག་སུ་སུ་འཛེམ་པའི་འོ་གི་ཐོ་སྤྲད་ཡ་རིན་ལེ་ར་ནི་ང་འཇུས་ཤིག་ད་ང་དེ་ལ་ད་ང་རང་དང་བླངས་དུས་ལེ་ཡོད། ཕ་མ་ཡི་ལམ་སི་ད་ཨ་ནི་དེ་ད་ཐེངས་མ་གསུམ་པར་ང་འདི་དེ་ལ་ཡོད། ལོ་གསུམ་པར། ལོ་དང་པོ་དེ་ལ་ད་ང་དེ་འཇོག་ཚུགས་རུ་ཅིག་ཁ་ཅིག་འགོ་ཚུགས་མ་སི་དེ་ཡོད། ཨ་ནི་ལོ་གཉིས་པ་གསུམ་པ་དེ་ད་ང་ཡག་པོ་བྱུང་སོང་། ནི་སློབ་ཆེན་འགའ་ཤས་ང་ཚོགས་ཐེངས་གཉིས་པ་རེད། ཚོགས་ཐེངས་གཉིས་པ་རིགས་ལམ་དགེ་ལ་ཡག་པོ་ལབ་ཀྱི་འདུག་འོ་དེ་ནང་ཆོས་ལ་དབྱིངས་ལྟ་ཡིན་རུ་མེད་ད་ད་ཡང་སྦྱང་ཡིན་ཡོད་དོ། ང་བོད་ཡིན་དེ་ཡར་རྒྱས་ན་ཡིན་ནོ་སོ་དེ་ཡིན་ཅི། དེ་ལ་ནང་ཆོས་དང་བོད་ཡིག་ཡོད་ལ་ནི་སྤྱིར་བཏང་ནི་ང་བོད་ཡིག་ལ་དགའ་བོ་ཡོད། ད་ལྟ་ཚོགས་ཐེངས་ད་ཉི་མ་ག་ཚོད་འགྲོ་གོ་ཉི་མ་15་འགྲོ་གོ་ར། སོ་སོ་གི་སོ་སོའི་ཚོར་བ་ག་འདྲ་འགྲོ་ཞིག་འདུག་འདི་ལ། སྐྱིད་པོ་འདུག་ཡག་པོ་ཤེས་ཀྱི་འདུག་ཨ་ནི་དགེ་རྒན་དེ་ཚོ་ག་འདྲ་འདུག་དེ་ལ། དགེ་ལགས་ཡག་པོ་འདུག་སི་ཊིག་ཚོ་ཨེ་འདྲ་འགྲོ་མི་འདུག་ཡ་དེ་ལ་ཡ་ཡི་གེ་བསླབ་སྟངས་དེ་ཚང་མ་ཡ་རྒན་ལགས་ཚང་མ་ཡ་ཡག་ཐག་ཆོད་ཞིག་གཏོང་གི་འདུག་ཡ། ད་ང་ཚོ་འཛིན་གྲྭ་ང་དང་པོ་དེ་འཛིན་གྲྭ་དྲུག་པ་ལ་འཛིན་གྲྭ་དྲུག་པ་སྐབས་སུ་ད་ང་ཡ་རྒན་ལགས་ཡང་སྐད་ཆ་བཤད་ད་དེ་ཚོ་ཡ་ལ་དྲི་བ་བསྐུར་རེ་ཡུལ་ཞེས་ཁ་ཆེ་ཡ་ད་ང་ལོ་དང་པོ་ཡིན་དུས་བསམ་པ་ཏིས་ཤིག་ཡིན་ནོ་ཤའི་འགྲོ་ད་དེ་འདྲ་ཆགས་སོང་ཡ། ད་ང་ལོ་བཞི་བ་ཡིན་དུས་བསམ་པ་ང་རྒན་ཡིན་དེ་ལ་ད་རྒན་ལགས་ཚང་མ་ཡང་འདི་ད་ངོ་སྤྲོད་ཡག་པོ་ཞུས་ཡ། ཨ་ནི་ད་ང་ཡ་ང་ཚོ་ཧུན་སུར་ཡ་སློབ་གྲྭ་STS་གུ་རུ་པུ་ར་ནས་རྒན་ཤོས་རོ་ཆགས་ཀྱི་ཡོད་རེད་ཡ། ཡ་འཛིན་གྲྭ་དགུ་པ་གི་བུ་གཅིག་དང་བུ་མོ་གཅིག་ཡོད་རེད། ཡང་ང་ཡ་ད་ཁོང་ཚང་མ་ང་ཚོ་ཡིན་པ་རེད་ཤི་ན་ཉིན་གུང་རྒྱབ་གཙང་མ་བཟོས་ད་དེ་ཚོ་ཧུན་སུར་དང་ཀོ་ལེ་གལ་བ་རི་བ་རི་འགྲོ་གི་རེད་ཡ། ཨ་ནི་འོ་ནི་དུས་ཙམ་པ་ང་ཏིས་ཤིག་ད་འགན་འཁྱེར་ར་ང་རང་རྒན་ཤོས་རོ་ཡིན་དུས་ཙམ་པ་ངས་ཁོང་ཚང་མ་ཆ་མ་ཆ་ཡག་པོ་ཞིག་ལས་ར། ཨ་ནི་ཡ་འོ་འདི་ཞིག་ནས་ང་ཡ་དེར་སླེབས་དུས་ཙམ་པ་ང་ཚོར་སྣང་ཡུལ་སྐྱིད་པོ་འདུག་ཡ། ད་འོ་འདི་ཞིག་ནས་ང་སློབ་གྲྭ་དེ་ལ་ཡ་next year་ལེན་ཡ། དེ་བླ་མ་བརྒྱུད་པ་ལ་དེ་ཡུལ་ཅན་ང་ལས་བར་སོ་སོ་སློབ་ཚན་དགའ་ཤོས་བཏང་ཡོད་ར། ཨ་ནི་དེ་སླེབས་དུས་རང་རེ་བ་ཁ་ཆེན་ལས་ང་བོད་ཀྱི་སྦྱང་ག་རེ་བ་ཆེན་ལས་ནང་ཆོས་ཀྱི་ཡག་པོ་ཆགས་ན་རེ་བ་ཆེན་ལས་སོ་སོ་ག་རེ་རེ་བ་ཆེན་དེ་ལས། ང་ཡ་ད་དེ་ལ་ལས་མེན་ང་ར་ཡ་བོད་དང་རིགས་ལམ་དེ་ཏིས་ཡར་རྒྱས་བཏང་ཡ་རེད་ཡ། ང་ནང་ཆོས་ད་ཡ་ཨོ་སི་ཏོ་ཤེས་ང་རང་ང་ར་ཙི་ག་རེ་ཤི་ན་ཡ། རིགས་ལམ་དང་བོད་ང་ར་སྐྱེས་ཡོད་དུས་ཙམ་པ་ང་ཡ་ཡག་པོ་ཡོད་ན་བས་ཡང་འདི་ལ་ཡར་རྒྱས་ད་བཏང་དགོས་ར་ཡ། མཇུག་མ་ད་ས་ཆ་གཞན་པ་ཕྱི་རྒྱལ་འགྲོ་འགྲོ་བ་ཡོད་ར་ཤི་ན་བས་ཡ་སོ་སོ་བ་ཅིག་སྐད་ཡིག་འདི་ད་རྩ་མེད་མ་ཆགས་ཡ་ཆེད་དུ་སོ་སོ་སྦྱང་དགོས་ར། ཨ་ནི་ཕྱིན་བོད་ཡིག་སྦྱང་ང་ཅིག་ཤ་ས་རིགས་ལམ་འདི་ང་ཡ་ཨིན་ཊ་རེ་སི་ཡོད་ལི་འདི་ཡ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 ་ང་ཚོ་སློབ་གྲྭར་སྦྱང་དུས་ཙམ་པ་ཡ་རྒན་ལགས་ལ་སྐད་ཆ་དྲིས་ར། རྒན་ལགས་ཅིག་ད་ལེང་གུ་ཨེཇ་ཞིག་ཡོད་ར། འོ་འདི་ཨ་མདོ་སྐད་རོ་ཞིག་ཡོད་ད་མཁྲེགས་པོ་ཡོད་འདུག་གོ་ཚོད་ཡོད་ག་རེ་ཁ་འདི་ཡ། ང་ཚོ་དེ་ལ་རིགས་ལམ་རྒན་ལགས་ལབ་ཉེ་ཤོད་ར། འོ་འདི་སྐད་ཆ་ཡག་པོ་ཞིག་གོ་ཚོད་འདི་ཡ། ཕ་ཡིག་ང་ཚོ་སློབ་གྲྭ་རྒན་ལགས་པས་ཡག་པོ་གོ་ཚོད་འདི་ཡ། ཡང་མཚམས་མཚམས་ཡ་རྒན་ལགས་ཏིས་ཤིག་སྐད་ཆ་གོ་ཚོད་དཀའ་ལས་ཁག་པོ་ཡོད་འདུག་བསམ་པ་ཡ་གོ་ནས་ལ་རེ་ཞིག་ན་བས་རྒན་ལགས་ཏིས་ཤིག་དཀའ་ལས་ཁག་པོ་འདི་ཡ་གོ་ཚོད། འོ་འདི་ཞིག་ན་ཡ་སྐྱིད་པོ་འདུག་ང་དེར་རིགས་ལམ་སྦྱང་འདུག་བསམ་པ་ཡ་ཏིས་ཤིག་ཡ་སྐྱིད་པོ་འདུག་རྒན་ལགས་སྐད་ཆ་གོ་ཚོད་ད་ཚང་མ་ཀ་ཡག་པོ་ཞིག་གོ་ཚོད་ར། འོ་འདི་ཞིག་ན་སྐྱིད་པོ་འདུག་ད་ལྟ་རང་སྐད་ཆ་འདི་ལ་ས་སི་མི་ཚང་མ་ཕྱི་རྒྱལ་འགྲོ་ཟེར་ན་ང་ཚོ་སྐད་ཡིག་བརླག་འགྲོ་གི་རེད། རྩ་མེད་འགྲོ་གི་རེད་ལ་ས། འོ་དེ་ཀུན་སློང་འདི་རང་ལ་སུ་ག་ལ་འོ་རེད། འདི་བསམ་བློ་འདི་ག་འདྲ་སླེབས་རྒྱུ་རང་དགེ་རྒན་ཕ་མ་རྩ་ནས་གོ་སེ་དགེ་རྒན་རྩ་ནས་གོ་སེ་ཡང་སུ་སོ་ག་རེ་བློ་བཅས་ཧ་གོ་རྒྱུ་རེད་ག་འདྲ་རེད། ང་ཡ་ཧན་ད་ང་རང་ཡིན་པ་ཞིག་ན་ང་སྒྲུང་དེབ་ཀློག་ཡ་དགའ་བོ་ཡོད་ཡ། ཡ་ད་སྒྲུང་དེབ་ཀློག་ཡ་དགའ་བོ་ང་མཚམས་མཚམས་ཨིན་ཇི་མང་པོ་ཀློག་ཡོད་ཡ། ང་བོད་ཡིག་ཀློག་དུས་ཙམ་པ་ཡ་གོང་ས་མཆོག་ཡ་ཅིག་ང་སྒྲུང་སྙེ་མ་ཐེངས་མ་གཉིས་མ་གཉིས་མ་གཅིག་ཀློག་ཡོད། འོ་འདི་དུས་ཙམ་པ་གོང་ས་མཆོག་ཡ་ལབ་དུས་ཙམ་སོ་སོ་ད་ཡ་འདི་ནས་ཡ་མང་ཆེ་བ་ཕྱི་རྒྱལ་འགྲོ་བ་རེད་ཞུ་ན་ད་སོ་སོ་བོད་ཀྱི་སྐད་ཡིག་རྒྱ་མི་ཡ་ཅིག་ད་མེན་པོ་ཡིན་ཊི་ནི་ང་ཚོ་བོད་ཀྱི་སྐད་ཡིག་ད་རིག་གཞུང་དེ་ཚོ་མེད་པ་བཏང་ཡ་ཆེད་དུ་ར། ད་འོ་འདི་བྱས་ནས་ཡ་འོ་འདི་མེད་པ་བཏང་ང་ཚོ་བོད་སྐད་ཡིག་དེ་མེད་པ་བཏང་བ་རེད་ཞུ་ན་ད་ཡ་ལུང་པ་འོ་ར་རྩ་མེད་ཆགས་ད་གཅིག་པ་ར་ཡ། ཨ་ནི་འོ་འདི་བྱས་ནས་ག་རེ་ང་རང་བསམ་བློ་སླེབས་དུས་ཙམ་པ་ང་བོད་སྐད་ཡིག་དེ་ཡག་པོ་ཞིག་བདག་པོ་རྒྱག་འོ་འདུག་བོད་སྐད་ཡིག་དང་རིག་གཞུང་ཞིག་ཡོད་ར། ཨ་ནི་འོ་འདི་བྱས་ནས་ང་ཡ་འོ་འདི་དེ་ལ་སྦྱང་ག་སླེབས་དུས་བོད་ཡིག་དང་ད་རིགས་ལམ་ཆེད་དུ་གཙོ་བོ་སླེབས་ཡོད། ནང་ཆོས་ད་ང་ཚང་མ་ལ་གོ་ཚུལ་དེ་ཕ་གིའི་རྒན་ལགས་ལབ་ན་རེད་དེའི་རྒན་ལགས་ལབ་ན་ཡག་ཐག་ཆོད་གོ་ཚུལ་དེ།